གངས་སྐྱིད་ཀྱི་དཀྱིལ་འཁོར་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་ཟམ་གདོང་རིན་པོ་ཆེ་ཟེར་དུས་གཞན་དང་མ་འདྲ་བ་ཡིན་པ་ཅིག་ཚང་མས་མཐོང་ནས། ཨ་ནི་ག་ས་ག་ལ་ཡ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། བྱས་ཙང་རིན་པོ་ཆེ་གིས་ལོ་10་ཧིང་རིང་ཅིག་ཨ་ནི་ག་རེ་ཟེར་ན་བཀའ་བློན་ཁྲི་པའི་ཐུགས་འགན་བཞེས་པའི་སྐབས་ལ་ཡ་ད་གལ་ཆེ་ཤོས་ཅིག་རྣམ་པ་ཚོས་མཁྱེན་གྱི་རེད། ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བ་རེད། ཤེས་ཡོན་སྲིད་བྱུས་འདིའི་དགོངས་གཞི་གཙོ་བོ་དེ་ང་ཚོ་མ་འོངས་པའི་བོད་ཀྱི་སོན་རྩ་དང་བོད་ཀྱི་བདག་པོ་ཡིན་པའི་གཞོན་སྐྱེས་མི་རབས་འདི་གའི་རྒྱུད་ལ་ཡ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གོམས་གཤིས་བཟང་པོ་འཇགས་ཐུབ་ཡ་དེའི་དོན་དག་ལ་ཡ་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བ་རེད། ཐོག་མར་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་ནས་འདི་ཚོད་ལྟ་བྱེད་ས་དེ་ད་ལྟ་ཞུ་ཡག་གི་དཔེ་སྟོན་སློབ་གྲྭ་ཟེར་ཡག་དེ་རེད། དེ་དུས་དཔེ་སྟོན་སློབ་གྲྭའི་ནང་ལ་བཅུག་མཁན་ཡོད་མ་རེད། དོགས་པ་བྱས་བྱས། ད་ཤེས་ཡོན་སྲིད་བྱུས་དེ་ག་འདྲས་རེད་བྱུང་ཡོད་ན། འཛིན་གྲྭ་དང་པོ་ནས་བཞི་པ་ལྔ་པ་བར་དུ་ཨིན་ཇི་ཚིག་གཅིག་བསླབ་གི་མི་འདུག་ཨ་ནི་བོད་ཡིག་རྐྱང་རྐྱང་བསླབ་པ་ཡིན་ན་ཨ་ནི་ཡར་མཇུག་མ་ཆེན་པོ་ཆགས་ན་ཁུངས་རུ་འཁྱོལ་ཨ་ཡོང་བསམ་གྱི་སློབ་གྲྭ་བཏང་མཁན་ཡོད་མ་རེད། དེ་ནས་རིམ་པས་རིམ་པས་འདི་ལག་བསྟར་བྱས་ཡོང་དུས་དེ་ནས་ཐོན་པའི་དཔེ་སྟོན་སློབ་གྲྭ་ནས་ཐོན་པའི་བོད་པའི་ཕྲུ་གུ་དེ་གས་དེ་གཞན་དང་མ་འདྲ་བའི་སློབ་སྦྱོང་། གཞན་དང་མ་འདྲ་བའི་སྤྱོད་པ། བསམ་བློའི་འཁྱེར་སོ་ཡོད་ཙང་གཞུག་གུ་དཔེ་སྟོན་སློབ་གྲྭ་ལ་བཏང་བའི་སྐབས་ལ་ཡ་གངས་སྐྱིད་ནང་ལ་ཆ་བཞག་ན་དཔེ་སྟོན་སློབ་གྲྭ་ལ་ས་ཆ་རག་གི་ཡོད་མ་རེད། ད་ལོ་མི་འདུག་སྒུག་དགོས་ཀྱི་འདུག་དུས་གཙང་བྱེད་དགོས་ཀྱི་འདུག་ཅེས་བྱེད་ཀྱི་ཡོད། བྱས་ཙང་སྲིད་ཇུས་ཅིག་གཏན་འབེབས་བྱེད་ཡག་གི་གྲུབ་འབྲས་ཟེར་ལས་སླ་མ་རེད་བ། དེའི་ཐོག་ལ་ཡང་རིན་པོ་ཆེ་ནས་ཧ་ཅང་གི་མཛད་རྗེས་ཆེན་པོ་བཞག་ཡོད་རེད། ངས་ད་གིན་ཞུ་ཞུ་བའི་སྤྱི་འཐུས་ལྷན་ཚོགས་ནང་ལ་ད་ག་རང་གནང་ཡོད། ད་དེ་ནས་2011་ལོ་ལ་ཡ་ཁོ་ཁྲིམས་སྒྲིག་གཞི་གཞིར་བཞག་གི་བཀའ་བློན་ཁྲི་པའི་མཛད་འགན་མཇུག་སྒྲིལ་ནས། ཨ་ནི་ཡང་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཞག་བྱས་བྱས་ཨ་ནི་དགའ་ལྡན་ཕོ་བྲང་ལ་ཡང་ཕེབས་དགོས་འདུག་ཅེས། ད་ལྟ་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་ཕྱག་ལས་གཙོ་བོ་དེ་ག་རེ་གནང་གི་ཡོད་རེད་ཟེར་ན། ཡི་གེ་དགའ་ལྡན་ཕོ་བྲང་དགེ་རྩའི་ལས་ཁུངས་ཀྱི་ད་དབུ་འཛིན་ཐོས་པའི་སུ་ལ་ཞིག་གནང་དགོས། རྒྱལ་བ་རིན་པོ་ཆེ་ཚོགས་འདུར་ཕེབས་མ་ཐུབ་དགོས་དུས་སྐུ་ཚབ་གནང་བྱས་གཙོ་སྐྱོང་གནང་མཁན་དེ་ཟམ་གདོང་རིན་པོ་ཆེ་གི་ཐུགས་འགན་བཞེས་ཀྱི་ཡོད་རེད། དེ་ནང་ལོགས་ད་འདིའི་ཕྱག་ལས་གཙོ་བོ་འདི་རིན་པོ་ཆེ་གིས་དེ་ཕྱག་བཀའ་ཆོས་གནང་དུ་ཕུལ་བའི་ག་པར་ཕེབས་ཡིན་ན་གཙོ་བོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འདི་ག་འདྲས་བྱས་ཏེ་འགྲུབ་དགོས་ཀྱི་འདུག་འདིའི་ཐོག་ལ་ཡ་ད་རླབས་ཆེན་པོའི་ཕྱག་ལས་གནང་གི་འདུག་བྱས་ཙང་འདི་འདྲ་ཡིན་དུས་རིན་པོ་ཆེ་གིས་རྒྱ་གར་ནང་ལ་ཕེབས་ཡིན་ནའི་རེད། ད་ག་འདྲས་ཅིག་གནང་ཡིན་ནའི་ཚང་མ་ལོག་འདི་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་འགྲུབ་ཡག་གི་ཐོག་ནས་རིན་པོ་ཆེས་ཕྱག་ལས་གནང་གི་ཡོད། བྱས་ཙང་རིན་པོ་ཆེ་གི་ནམ་རྒྱུན་ཐུགས་ལ་ཡ་ང་རས་རྒྱུས་མངའ་ཡོད་པ་དང་རིན་པོ་ཆེའི་སྐུ་འགྲམ་ལ་ཉེ་པོ་བྱས་བྱས་ཕྱག་ལས་གནང་མཁན་གྱི་གསུང་ཡག་ལ་ཡ་བལྟས་པ་ཡིན་ན་རིན་པོ་ཆེ་གི་ཐུགས་ཁྲལ་གཅིག་དེ་ག་རེ་ཡོད་རེད་ཟེར་ན་ལས་ཀ་དཀའ་ལས་འདུག་ཟེར་གྱི་མ་རེད། ༸གོང་ས་མཆོག་གི་ཨ་ནི་དགོངས་པ་དེ་རྒྱ་ཆེ་དྲགས། ཨ་ནི་འདིའི་འོག་གི་ཕྱག་ལས་གནང་མཁན་དེ་འདི་རྗེས་ཟིན་གྱི་མི་འདུག་དེའི་ཐོག་ལ་ད་ངས་ཞབས་ཕྱི་འགྲོ་གི་མི་འདུག་ཅེས་རིན་པོ་ཆེ་གིས་ཐུགས་ཁྲལ་ཆེན་པོ་གནང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་རིན་པོ་ཆེ་གིས་ད་ལྟ་དགའ་ལྡན་ཕོ་བྲང་ནང་ལ་ད་དུས་ད་ལྟ་ཡིན་ནའི་དགུང་ལོ་86་ཕེབས་ནའི་ལས་འདུག་ཟེར་གྱི་ཕྱག་ལས་གནང་བྱས་བཞུགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དབུ་མའི་ལམ་འདི་གཞོན་ནུའི་མཐུན་ཚོགས་ནས་ཨ་ནི་སྐྱེས་བུ་དམ་པ་འདི་འདྲས་གཅིག་ལ་ཡ་འཁྲུངས་སྐར་སྲུང་བརྩི་ཞུ་ཡག་གི་ཐོག་མའི་ཐག་གཅོད་གནང་བ་འདི་ཡང་དག་པའི་ཐག་གཅོད་ཅིག་དང་། ཨ་ནི་འདི་ལ་ཡ་ག་རེ་ཟེར་ན་འཁྲུངས་སྐར་སྲུང་བརྩི་ཞུ་ཡུལ་དེ་ཡང་གཞན་དང་མ་འདྲ་བ་ཅིག་ལ་ཡ་འདི་འདྲ་གནང་བ་འདི་ཞེ་པོ་ཅིག་ཡག་པོ་བྱུང་ཤག་རྒྱུ་མཚན་འདི་འདྲ་ལ་བརྟེན་ནས་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས་ཀྱི་གཞོན་གཞོན་རྐྱང་རྐྱང་རེད། ཕྱག་ལས་འདི་འདྲ་གནང་གི་ཡོད་ཙང་ཨ་ནི་ས་གནས་མི་མང་གི་རྒྱབ་སྐྱོར་བྱས་ད་གིན་ཆོས་རབ་ལགས་གསུངས་སོང་ང་། ད་རེས་མི་ཞེ་པོ་ཅིག་ཕེབས་ཤག་བསམ་བློའི་ནང་ལ་དགའ་པོ་འདུག་བྱས་ཙང་ངས་ནམ་རྒྱུན་ནས་ཞུ་བར་ཚོགས་པ་ག་འདྲས་ཡིན་པ་ཡིན་ནའི་ལས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་གནང་བ་ཡིན་ན་དེ་ལ་ཡང་མང་ཚོགས་ཀྱི་རྒྱབ་སྐྱོར་ཡོང་གི་རེད། སྤྱིར་བཏང་ཚོགས་པ་ཟེར་ཡ་དེ་ལས་ཀ་བྱེད་དུས་སྒེར་གྱི་དུས་ཚོད་བཏང་དགོས་རེད། ལས་སླ་པོ་ཁྱོན་ནས་ཡོད་མ་རེད། ནང་ལོགས་གྲོས་བསྡུར་མང་པོ་བྱེད་དགོས་རེད། བསམ་ཚུལ་མཐུན་མ་མཐུན་ཡོང་གི་རེད། ཚོགས་པ་གཞན་དག་ལ་ལྟ་བ་དེ་ལས་ཡིན་ནའི་ལས་ད་ལྟ་དེ་ཚོགས་པའི་ཕྱག་ལས་གནང་མཁན་གཞོན་གཞོན་འདི་གས་ཀྱིས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་གནང་པའི་སྐབས་ལ་ཡ་ས་གནས་ས་ཐོག་ལ་བཞུགས་མཁན་གྱི་མང་ཚོགས་ཚོས་འདི་ལ་ཡ་བསམ་བློའི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས་ཟེར་དུས་ད་གིན་ཆོས་རབ་ལགས་རུབ་མཛད་སོང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རབས་འདི་ཚོ་ད་ང་ཚོས་སློབ་སྦྱོང་བྱེད་པ་དེ་དཔེ་གལ་ཆེན་པོ་རེད། ད་གིན་སྒྲོལ་མ་རིན་པོ་ཆེས་གསུངས་སོང་། ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡ་དེ་རིན་པོ་ཆེ་གི་མཛད་རྗེས་ལ་བསྟོད་བསྔགས་དང་ཆབས་ཅིག་ཏུ་ཨ་ནི་ང་ཚོས་རིན་པོ་ཆེ་གི་བཀའ་དེ་སྒྲུབ་དགོས། ད་རིན་པོ་ཆེ་གི་བཀའ་དེ་ག་རེ་རེད་ཟེར་ན་གལ་ཆེ་ཤོས་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོས་ལམ་སྟོན་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ ཞིབ་ཕྲའི་འགྲེལ་བཤད་འདི་རྒྱལ་སྤྱིའི་ཐོག་ལ་རྒྱབ་ཡ་དེ་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་བཟོས་གནང་ཡོད་རེད། འདི་ཕྱག་དེབ་གཉིས་ཡོད་རེད། དེབ་ལྗང་གུ་གཅིག་དང་དེབ་སྔོན་པོ་གཅིག་འདི་ང་ཚོས་སྦྱོང་བརྡར་ན་སློབ་སྦྱོང་བྱེད་དགོས། འདི་སློབ་སྦྱོང་བྱས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ད་ག་ཚོད་ཀྱི་དགོས་པའི་རྒྱུ་མཚན་མི་འདུག་ཅེས་ཡག་པོ་མ་མཐོང་བ་ཡིན་ན། གནས་ཚུལ་ཤེས་ནས་རྒྱབ་སྐྱོར་མ་བྱས་པ་ཡིན་ན་འདི་ལ་ཡང་ག་གེ་ཡོད་མ་རེད། ཡིན་ནའི་གནས་ཚུལ་གང་ཡང་མ་ཤེས་པ་གཅིག་དང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རབས་མ་ཤེས་པའི་ཐོག་ནས་ཨ་ནི་སྲིད་བྱུས་འདི་བྱབས་སྐྱེལ་བཞག་མདོག་མདོག་ར་བ་དང་ཨ་ནི་སྲིད་བྱུས་འདི་ཡག་པོ་མི་འདུག་བྱས་པ་ནི་འདིར་རྒྱུ་མཚན་ལྡན་པའི་སྐད་ཆ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་འདི་ལ་ཡ་རིན་པོ་ཆེ་གི་དགོངས་པའི་ད་ག་རེད། འདིའི་ཐོག་ལ་ཡ་སློབ་སྦྱོང་གནང་ཡ་འདི་ཨ་ནི་ང་ཚོའི་རིན་པོ་ཆེ་གི་འཁྲུངས་སྐར་གྱི་རྗེས་དྲན་གྲས་གཅིག་ཆགས་ཡོད་རེད། དེ་ནས་གལ་ཆེ་ཤོས་གཅིག་འདི་ད་རིན་པོ་ཆེ་ག་དུས་ཡིན་ནའི་བཀའ་སློབ་ག་རེ་ཟེར་ན། ང་ཚོ་བོད་པ་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སྒྲུབ་དགོས་ཡ། འཕགས་པ་སྤྱན་རས་གཟིགས་དང་བོད་གངས་ཅན་ལྗོངས་ཀྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཡིན་བསྡད་པ། ད་ཉེ་ཆར་སྤྱི་ཟླ་11པའི་ཚེས་1ཉིན་ག་ལ་ཡ་རིན་པོ་ཆེས་བཀའ་སློབ་ཞིག་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གངས་ཅན་བོད་མིའི་བར་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་དང་དད་དམ་སྐོར་ཟེར་སྐབས་འདི་སྐར་མ་38བཀའ་སློབ་དེ། འདི་ཚང་མས་གསན་ཡོད། དེ་ཚོའི་རིགས་འདི་ང་ཚོས་བཀའ་སློབ་གནང་རྗེས་ཨ་ནི་ཉིན་རེ་ཉིན་རེ་གི་ལག་ལེན་ཐོག་ལ་སྐྱེལ་ཐུབ་ན། ཨ་ནི་ང་ཚོའི་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དང་བཀའ་དྲིན་རྗེས་དྲན་ངོ་མ་འདི་ཆགས་ཀྱི་ཡོད་རེད། འདི་རྣམ་པ་ཚོས་གནང་གི་ཡོད་རེད། ད་ད་རེས་དེ་ཡ་འདི་དང་འབྲེལ་བ་ཆགས་ཙང་ངས་འདི་ཞུས་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་དེ་ད་ལྟ་དབུ་མའི་ལམ་གྱི་གཞོན་གཞོན་ཚོས་ཕྱག་ལས་གནང་པའི་སྐབས་ལ་ཡ། ད་ཁོང་ཚོས་ག་ལ་གང་འཚམ་ཉམས་མྱོང་བསགས་གནང་ཡོད་རེད། དེ་ཡིན་དུས་དཀའ་ངལ་སྣ་ཚོགས་ཡོང་གི་རེད། གལ་སྲིད་དཀའ་ངལ་མེད་པའི་ལས་ཀ་བྱས་ཡོད། དཀའ་ངལ་ཡོད་པའི་སྐབས་ལ་ཡ་ནང་ཁུལ་གོ་བསྡུར་ཡག་པོ་གནང་ཡ་དང་། ལྷག་པར་དུ་དཀའ་ངལ་འདུག་བྱས་རྗེས་ཨ་ནི་དགོངས་པ་ཞུ་ཡ་གི་བསམ་བློ་དེ་འདྲ་འཁོར་བ་ཡིན་ན། འདི་ཡིས་ཐོག་མར་ཚོགས་པ་བཙུགས་པའི་དགོས་པ་མ་འགྲུབ་རེད། དཀའ་ངལ་ཡོད་ནའི་ལས་དཀའ་ངལ་ལ་གདོང་ལེན་བྱས་ནས་མུ་མཐུད་འབད་བརྩོན་གནང་དགོས་དེ་གལ་ཆེན་པོ་རེད་ཟེར་གྱི། ད་ངས་གཙོ་བོ་དེ་འདི་འདྲ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ། ཨ་ནི་ཡ་ད་རེས་ཀྱི་གོ་སྐབས་དེ་བརྒྱུད་ནས་ཨ་ནི་དཔལ་ལྡན་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་86ལ་ཕེབས་པའི་ཨ་ནི་འཁྲུངས་སྐར་ལ་ཡ་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། རིན་པོ་ཆེ་སྔར་བཞིན་སྐུ་ཁམས་གསལ་ཐང་གི་ཐོག་ནས་ཨ་ནི་ད་ལྟ་ནང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཕྱག་དབུ་གཡས་པ་ལྟ་བུའི་ཨ་ནི་ཕྱག་ལས་དེ་མུ་མཐུད་བྱས་གནང་རོགས་གནང་ཟེར་བྱས་དེ་འདྲས་ཅིག་གི་གསོལ་འདེབས་ཞུས་དང་ཆབས་ཅིག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།